ཁྱེད་རང་ཚོ་དེའི་ཆ་བཞག་ནས། རིམ་པ་དང་པོ་དེ་མི་ཡིན་པའི་ཆ་ནས་བརྩེ་བ་ཟེར་ཡ་དེ་དགོས་ཀྱི་ཡོད་རེད། ད་ཕར་བརྩེ་བ་བྱེད་དུས་ཙང་ནས་དཔེར་ན་དུད་འགྲོ་ལ་ཡང་ང་ཚོ་བརྩེ་བ་བྱེད་ཀྱི་འདུག་བ། དཔེར་ན་སོ་སོའི་ཁྱིམ་གྱི་ཅིག་ཁྱི་དང་ཞི་མི་འདྲ་ལ་བ་ཕྱུགས་དང་དེ་ཚོའི་གྲས་ལ་བརྩེ་བ་བྱེད་ཀྱི་རེད་བ། ཆོས་ཀྱི་དད་པའི་ཐོག་ནས་བརྩེ་བ་བྱེད་ཀྱི་མེད་པ། རེད་བ། དཔེར་ན་ཁ་ཆེ་ཚོས་ཁ་ཆེ་ཅིག་ད་སོ་སོའི་ཁྱིམ་གྱི་དུད་འགྲོ་ཚོའི་གྲས་ཨེ་ནི། ཁོ་ཚོ་ཆོས་པ་རེད་ཟེར་བརྩེ་བ་བྱེད་ཀྱི་མེད་པ། ང་རང་ཚོ་སངས་རྒྱས་པའི་ཆོས་པ་ཚོ་ཆ་བཞག་ནས་སོ་སོའི་ཁྱིམ་གྱི་སེམས་ཅན་ཚོ་དེ་ཚོ་ནང་པ་རེད་ཟེར་བརྩེ་བ་བྱེད་ཀྱི་མེད་པ། ཁོ་སྲོག་ལྡན་ཡིན་པའི་ཆ་ནས་ཁོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པའི་ཆ་ནས་ཁོ་ལ་ཡང་བྱམས་པོ་བྱེད་དགོས་རེད། ཤེས་སོང་། བྱས་ཙང་ཀ་མིའི་ལྷན་སྐྱེས་ལ་ཡོད་བསྡད་པའི་བྱམས་བརྩེ་ཟེར་ཡ་དེ་དམིགས་བསལ་ཆོས་དང་འབྲེལ་མི་འདུག་བ། བྱས་ཙང་ང་རང་ཚོའི་མི་དུང་ཕྱུར་70་དེ་ཚང་མ་ལ་ང་ཚོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་མི་གཅིག་གྱུར་ཡིན་བསམ་པའི་འདུ་ཤེས་བྱུང་བ་ཡིན་ན་ཁོ་བརྩེ་བ་དེ་ཁྱབ་ཐུབ། བྱས་ཙང་འོ་ད་དེ་ཤ་གལ་ཆེན་པོ་རེད་ཤག་ད་དེ་ཚན་རིག་པའི་ནང་ནས་དངོས་གནས་ཅིག་ཚན་རིག་པ་སྙན་གྲགས་ཡོད་པ་དེ་འདྲས་དང་ཨེ་ནི། ད་དེ་ཚོའི་གྲས་ཀྱི་ལྟ་བ་དེ་ང་ཚོ་ཚང་མ་ལོག་པའི་མོས་མཐུན་ཡོད་རེད། ང་ཚོ་དེ་འདྲས་ཀྱི་ད་ལས་འགུལ་རུ་འཛམ་བུ་གླིང་འདི་སྒང་ལ་ཅིག་དང་པོ་ད་ཨ་མི་རི་ཀའི་ནང་ནས་སྤེལ་རེད། ལས་འགུལ་དེ་ཨ་མི་རི་ཀ་ནས་སྤེལ་ཡོང་གི་ཡོད་རེད། ད་ཨ་མི་རི་ཀ་ཚན་རིག་པ་དེ་འདྲ་མང་པོ་ང་ཚོ་ངོ་ཤེས་པ་བྱས་བྱས་ད་ཧ་ལམ་ལོ་30་ཙམ་ཕྱིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚང་མ་ལོག་གི་རིམ་པ་དང་པོ་དེ་མི་ཞིག་ཡིན་པའི་ངོས་ནས། ཨེ་ནི་མིའི་བརྩེ་བ་ཟེར་ཡ་དེ་གལ་ཆེན་པོ་ལ་བརྩིས་བྱས། བརྩེ་བ་ཟེར་ཡ་དེ་ཆོས་ཀྱི་སྐད་ཆ་ལ་ངོས་འཛིན་བྱེད་དགོས་མ་རེད། བརྩེ་བ་ཟེར་ཡ་དེ་མི་ལ་ལྷན་སྐྱེས་ཡོད་བསྡད་པ་ཅིག་དང་ཇི་ཙམ་གྱི་བརྩེ་བའི་བློ་བྱས་པ་ཡིན་ན་སོ་སོ་གཟུགས་པོ་བདེ་ཡོང་གི་རེད། སེམས་སྐྱིད་པ་ཡོང་གི་རེད། ཁྱིམ་ཚང་སྐྱིད་པ་ཡོང་གི་རེད། ཨེ་ནི་ཚུར་བསྡོམས་ཡོང་ན་ཨེ་ནི་གང་ལྟར་བའི་སྤྱི་ཚོགས་ཁོ་ར་བདེ་སྐྱིད་ཡོང་གི་རེད་པ། ཆོས་ལུགས་མི་འདྲ་བ། ཆོས་དད་མི་འདྲ་བ་ཡོད་པ་ཡིན་ནའི་རིམ་པ་དང་པོ་དེ་མི་ལ་བསམ་བློ་གཏོང་དང་། ཨེ་ནི། ཞག་བསམ་བཏང་ཡོང་བ་རེད། ངས་རྟག་པར་དེ་བྱེད་ཀྱི་ཡོད། ཡེ་ཤུའི་ཆོས་པ། ཁ་ཆེའི་ཆོས་པ་ལ་སོགས་པ་དེ་འདྲ་མང་པོ་ཐུག་དུས་ཙང་ནས་མི་གཅིག་པ་ཡིན་པའི་འདུ་ཤེས་ཁོ་ན་ཐོག་ནས་ལྟ་གི་ཡོད་མ་གཏོགས། མི་གཅིག་གྱུར་གྱི་འདུ་ཤེས་དེ་ཕར་བཞག་བྱས། ཨོ། ཁོ་ཅི་ཆོས་པ་ཅི་བྱེད། ཁོ་ཆོས་ལུགས་ཅི་བྱེད་གོ། ཁོ་ཆོས་ལུགས་ཅི་བྱེད་གོ་ཟེར་ཏེ་སྐད་ཆ་དེ་རིམ་པ་གཉིས་པའི་སྒང་ལ་ཕྱིན་པ། ཤེས་སོང་། ཆོས་ལུགས་མཐུན་སྒྲིལ་ཡོང་ཡག་གི་རྒྱུ་མཚན་གཙོ་བོར་གཞི་མར་བ་དེ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་བཞག་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་གོ་སོང་། གི་གཞན་དབང་ཅན་གྱི་ཕུང་པོ་དེ་བླངས་ཕྱིན་ཆད་ལ་ཡ་ཨེ་ནི། མཐའ་གུས་པས་བསྡུས་འགྲོ་ཡག་ཅིག་གི་སྡུག་བསྔལ་ཅིག་མ་གཏོགས་མེད་བསྡད་པ་ཅིག་འཕྲལ་སེལ་གྱི་བདེ་བ་ག་ཚོད་ཅིག་པ་ཡིན་ན་མཐར་གུས་པས་བསྡུས་འགྲོ་ཡག་ཤ་སྟག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་བ་འདིའི་རྩ་བ་རུ་དེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་དེ་གི་བྱས་ཡོང་བ་ཡིན་དུས་ཙང་ནས་ད་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ངོ་སྤྲོད་བཅོམ་ལྡན་འདས་ཀྱིས་གནང་ཡག་ད་དེ་ཡིན་པ་རེད། དེ་དུད་འགྲོས་ཤེས་ཀྱི་མ་རེད། སྤྱིར་བཏང་གི་ཕལ་ཆེར་ད་ག་སོག་རེད་ཕ་གི་དཔེར་ན་ཞིག་བསམ་གཟུགས་ཀྱི་ཏིང་ངེ་འཛིན་དོན་དུ་གཉེར་མཁན་དེ་ཚོའི་གྲས་དེ་འདོད་པའི་ཉེས་དམིགས་མཐོང་བསྡད་པ་མ་གཏོགས་འདུ་བྱེད་ཀྱི་སྡུག་བསྔལ་མཐོང་ཡ་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་གྱི་གང་ཟག་དེ། ད་ནི་ཡང་ཚིག་ཏུ་འགྲོ་གི་མི་འདུག་གང་ལྟར་ཅིག་སྡུག་བསྔལ། ནང་པ་སངས་རྒྱས་པའི་སྡུག་བསྔལ་སྒོམ་སྟངས་དེ་ལ་ཡང་ཨེ་ནི། རྣམ་གྲངས་མང་པོ་ཡོད་རེད། དང་། ཨེ་ནི། ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་འདོད་དེ་ནི་ཨེ་ནི། དུད་འགྲོ་ཚོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་བདེ་བ་འགྱུར་བའི་སྡུག་བསྔལ་ལས་ཐར་འདོད་མུ་སྟེགས་པ་ལ་ཡོད་རེད། མུ་སྟེགས་པ་ལ་ཡོད་པ་ཙམ་དུ་མ་ཟད་པའི་རེ་ཞིག་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བ་ཞིག་མུ་སྟེགས་པས་སྒྲུབ་ཐུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་སངས་རྒྱས་པའི་ཐར་པ་དོན་དུ་གཉེར་མཁན་གྱི་ཆོས་དཀོན་མཆོག་ཟེར་ཡ་དེ་ཐར་པ་མྱང་འདས་ལ་བཞག་ནས་དེ་དོན་དུ་གཉེར་མཁན་གྱི་གང་ཟག་དེ་གིས་ད་སྡུག་བསྔལ་སྒོམ་སྟངས་དེ་ཨེ་ནི་ཉེ་བར་ལེན་པའི་ཕུང་པོ། ལས་ཉོན་གྱིས་འཕངས་བཞག་པ། ཉེ་བར་ལེན་པའི་ཕུང་པོ། ད་ལས་ཉོན་ལ་ཉེ་བར་ལེན་པ་བཞག་ནས་དེའི་དབང་གིས་གྲུབ་བཞག་པའི་ད་ཕུང་པོ་ལ་ཡང་ཉེར་ལེན་གྱི་ཕུང་པོ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་གང་ལྟར་ལས་ཉོན་གྱིས་བསྐྱེད་པའི་ཕུང་པོ། ད་ལྟ་སྡུག་བསྔལ་གྱི་རྟེན་བྱེད་མཁན། མ་འོངས་པ་སྡུག་བསྔལ་འདྲེན་ཡག་གི་ཡང་ཁོ་བོ་གི་མཐུན་པའི་ཆ་རྐྱེན་རུ་བྱེད་བསྡད་མཁན་གྱི་དེ་འདྲའི་འབྲས་བུའི་ཉེ་བར་ལེན་པའི་ཕུང་པོ་འདི། ཟག་བཅས་ཉེར་ལེན་ཕུང་པོ་འདི་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར་དམིགས་ནས་བསྒོམས་ན་བྱིང་གཡོ་ལ་ཟེར་ནས་འོ་ད་གསུངས་ཡ་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས། ད་སྡུག་བསྔལ་དེ་ངོ་འཕྲོད་པ་ཅིག་བྱུང་བ་ཡིན་ན། འོ་ད་ང་རང་ཚོའི་འཇིག་རྟེན་གྱི་ཁམས་འདི་གི་སྲིད་རྩེ་བ་སྲིད་རྩེ་ཡན་ཆད་སྲིད་རྩེ་མན་ཆད་ཀྱི་ད་གང་ལྟར་སེམས་ཅན་སུ་འདྲ་ཞིག་བསམ་བཏང་པ་ཡིན་ནའི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོའི་ཁུར་གྱིས་ནོན་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་ག་དེ་མཐོང་པ་ཡིན་ན་འཕྲལ་དུ་ཅིག་ད་མངོན་མཐོའི་ཕུན་ཚོགས་རུ་ཅིག་དཔེ་གྲ་རྒྱས་པོ་ཅིག་ཡག་པོ་རུ་བྱས་པ་ཡིན་ན་ད་སྙིང་རྗེ་ད་ཁོ་སྡུག་བསྔལ་བའི་རང་བཞིན། སྡུག་བསྔལ་བདེ་བར་ཞེན། མི་རྟག་པ་རྟག་པར་ཞེན། མི་གཙང་བ་གཙང་བར་ཞེན། བདག་མེད་པ་ལ་བདག་ཏུ་ཞེན་ནས་ད་དངོས་གནས་དྲང་གནས་ཀྱི་ད་ ད་སྡུག་བསྔལ་ཟམ་མ་ཆད་པ་རྒྱུན་མ་ཆད་པ་མྱོང་རྒྱུ་རེད་ཨ་བསམ་པ་ཅིག་དྲན་པ་ཡིན་ན་སྙིང་རྗེ་སྐྱེ་ས་རེད་བ། གཞན་སྡུག་བསྔལ་གྱི་སྡུག་བསྔལ་རྐྱང་རྐྱང་ལ་ཡང་སྡུག་བསྔལ་ངོས་འཛིན་བསྡད་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་དེ་རེ་ཞིག་ཐར་བའི་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་ས་མི་འདུག་ག་ས་དེ་འདྲ་ཡིན་དུས་སྡུག་བསྔལ་ངོ་འཕྲོད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་འོ་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས་སྡུག་བསྔལ་གསུམ་ཟེར་ནས་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་དེ་གཙོ་བོ་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་རེད་པས། ད་སྡུག་བསྔལ་དེ་ངོ་ཆ་འཕྲོད་དགོས་པ་ཡིན་དུས་ཙང་ནས་ད་སྡུག་བསྔལ་གང་གིས་མནར་བ་དང་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ཨ་ནི་ངོ་འཕྲོད་དགོས་པ་རེད། དེ་གཞན་སྟེང་ལ་བསམ་པ་ལས་རང་སྟེང་ལ་བསམ་ན་སླ་བ་རེད། ངེས་པ་འདྲེན་སླ་བ་རེད། ས་དེ་འདྲ་ཡིན་དུས་ངེས་འབྱུང་ཟེར་གསུངས་བསྡད་ཡ་དེ་གི་སྙིང་རྗེ་བསམ་པ་དེ་འདྲ་བྱུང་བ་ལ་ཡ། ག་སོགས་རེད་པ་གི་སེམས་ཅན་གཞན་ལ་གཅེས་ཤིང་ཕངས་པའི་བློ་གྲུབ་ཡ་གཅིག་དེ་འདྲ་འདྲ་བའི་གཅེས་ཤིང་ཕངས་པའི་སེམས་ཅན་དེ་སྡུག་བསྔལ་ལས་བྲལ་ན་བསམ་ཡག་གི་སྡུག་བསྔལ་དེ་ངོ་འཕྲོད་པ་གཅིག་སོ་སོ་ནས་གྲུབ་དགོས་འདུག་ག་ད་དེ་འདྲ་འདྲ་བའི་སྡུག་བསྔལ་ལས་བྲལ་ན་བསམ་པའི་སྡུག་བསྔལ་དེ་ངོ་འཕྲོད་ཡག་དེ་འོ་ད་རང་སྟེང་ལ་བསམ་བློ་བཏང་ནས་རང་སྟེང་ལ་སྡུག་བསྔལ་གྱི་སྡུག་བསྔལ་གྱི་གནས་ཚུལ། འགྱུར་བའི་སྡུག་བསྔལ་གྱི་གནས་ཚུལ། ལྷག་པར་དུ་ཡང་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ཚུལ་ཞིག་འདུག་བསམ་བློ་བཏང་ནས་འོ་ད་ཞེ་ཐག་པ་ནས་ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ལས་ཐར་བ་ཅིག་མ་བྱུང་ན་ཡོང་ས་མ་རེད་བསམ་པ་ཞིག་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ལས་ཉོན་གྱི་གཞན་དབང་ཅན་ངང་ནས་བསམ་བློ་བཏང་གི་ཡོད་པ་ཡིན་དུས་ཙང་ནས་རྩ་བ་དེ་ཉོན་མོངས་ཀྱི་ཉེས་དམིགས་མཐོང་ཡ་ད་དེ་ཡིན་པ་རེད། ཉོན་མོངས་ཟེར་ནས་ནམ་རྒྱུན་ང་རང་ཚོས་དེ་ཆ་ཤས་ཤིག་བརྩི་གི་འདུག་བ། ཁོང་ཁྲོ་ཟེར་བ་ཡིན་ན་དེ་ཆ་ཤས་ཤིག་རེད་པ། འདོད་ཆགས་ཤིག་སྐྱེས་པ་ཡིན་ན་ཆ་ཤས་ཤིག་རེད་པ་ད། ཧ་ལམ་ཅིག་སངས་རྒྱས་པའི་ཆོས་རྒྱུས་མེད་མཁན་གྱི་མི་གཅིག་ལ་ཡ། འདོད་ཆགས་ལ་གཉེན་པོ་བསྟེན་དགོས་རེད། ཞེ་སྡང་ལ་གཉེན་པོ་བསྟེན་དགོས་རེད་ལབ་ན། དེ་ནི་ཅིག་ད་བློ་ལྷན་སྐྱེས་ལ་ཡ་ཅིག་ད་ཁྱོན་ནས་ཡོང་མ་སྲིད་པ་ཅིག་ད་བྱེད་ཀྱི་ཡིན་ཟེར་ལབ་པའི་བཟོ་འདྲ་ཅིག་གི་སྣང་བ་མ་འགྲོ་གི་ཟེར་བསམ་དྲན་པ་འདུག་བ། ཡིད་དུ་འོང་བ་མཐོང་ན་ཆགས་པ་སྐྱེ་ཡ། ཡིད་དུ་མི་འོང་བ་མཐོང་ན་སྡང་བ་སྐྱེ་ཡ། ཡིད་དུ་འོང་བ་ལ་ཡ་འདོད་ཅིང་ཞེན་པ་སྲེད་པ། ཡིད་དུ་མི་འོང་བ་ཞིག་མཐོང་ན་རྒྱབ་ཀྱིས་ཕྱོགས་པའི་བློ་སྐྱེ་ཡ་ཆོས་ཉིད་རེད་པ། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཆགས་སྡང་གི་བློ་སྐྱེ་ཡ་དེ་ཁོ་རང་བཞིན་ལྷན་སྐྱེས་ཆོས་ཉིད་རེད་མ་གཏོགས་དེ་ག་གེ་དེ་དེའི་མགོ་ལོག་བརྩི་གི་ཡོད་རེད་ཅེས་ཧ་ལམ་ཤེས་ཐུབ་ཡ་ཁག་པོ་འདུག་ག་བྱས་ཙང་ཉོན་མོངས་དང་དུ་ལེན་གྱི་ཡོད་རེད་པ། ཉོན་མོངས་ལ་ཉེས་དམིགས་མཐོང་བ་མེད་པ་བྱས་ཉོན་མོངས་དང་དུ་ལེན་བསྡད་ཡ། ད་ཆགས་སྡང་ལས། ད་ཉེ་ཆར་རང་ངས་ཅིག་མཐོང་སོང་། མདོ་སྡེ་དཀོན་མཆོག་སྤྲིན་ཟེར་དེ་ནང་ལོགས་ལ་ཡ། ཉོན་མོངས་དུག་གསུམ་ག་ལོགས་ལ། དུག་གསུམ་ཆེན་པོ། དུག་གསུམ་འབྲིང་། དུག་གསུམ་ཆུང་ངུ་ཟེར་ནས། དེ་འདྲའི་སྤུས་དག་པོ་གསུངས་ཤག་འོ་དེ་དང་དེས་མཚོན་པའི་ཉོན་མོངས་གང་དང་གང་ལ་ཡིན་ན་ཡང་། ཉོན་མོངས་ཆེས་རགས་པ། ཉོན་མོངས་རགས་པ། ཨ་ནི་ཉོན་མོངས་གཅིག་དང་བར་མ། ཉོན་མོངས་ཆུང་བ། ཉོན་མོངས་ཕྲ་བ། ཕྲ་བའི་ཕྲ་བ། མང་པོ་འདུག་བ། དེའི་དེ་གི་ཉོན་མོངས་ཕྲ་རགས་ཡོང་ཡ་ལ་ཡ་ཁོ་རྐྱེན་གྱི་དབང་གིས་ཕྲ་རགས་ཡོང་གི་རེད་ལ། ཉམས་ལེན་ག་འདྲ་ཡོད་མེད་ཀྱི་ཐོག་ནས་ཕྲ་རགས་ཡོང་ས་རེད། ལྟ་བ་ཕྲ་རགས་ཀྱི་ཐོག་ནས་ཨེ་ནི་ཉོན་མོངས་ཕྲ་རགས་ཀྱི་ཁྱད་པར་ཡོང་ས་རེད། ད་དེ་ཡིན་པའི་དུས་ནི་གཏི་མུག་བདེན་འཛིན་ལ་ཕྲ་རགས་མང་པོ་ཡོང་བསྡད་ཡ་ཡོང་གི་འདུག་བ། ད་ག་ནང་བཞིན་གྱི་འདོད་ཆགས་ཞེ་སྡང་ལ་ཕྲ་རགས་མང་པོ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་པའི་དུས་ས་ནས་གང་ལྟར་ད་ཉོན་མོངས་ངོ་ཤེས་པ་བྱེད་ཡ་དེ་ད་ཉོན་མོངས་ཟེར་ཡ་དེ་ཉེས་དམིགས་ཡིན་པ་སྐྱོན་ཅན་ཡིན་པ་ད་འདི་གི་རང་གཞན་ཀུན་ལ་ཕུག་གི་ད་ཕུང་གི་ཡོད་བསྡད་པ་ཅིག་འོ་ད་འདི་སེམས་ཀྱི་གཏིང་ནས་ངེས་པ་ཐོབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་འོ་འདི་གི་དེ་གཞན་སྟེང་ལ་བསམ་ནས་སོ་སོའི་མྱོང་བས་བཀོད་ཡ་ཡོད་མ་རེད། ད་རང་སྟེང་ལ་བསམ་ན་སོ་སོའི་མྱོང་བ་དང་འབྲེལ་ནས་བསམ་བཏང་ཡ་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ད་རང་སྟེང་ལ་ཡ་བསམ་བཏང་ནས་འོ་ད་ཉོན་མོངས་ཟེར་ཡ་འདི་གི་ཕུང་གི་འདུག་བསམ་པ་ཅིག་ཞེ་ཐག་པ་ནས་ཡིད་ཆེས་རྙེད། རྒྱུ་མཚན་མཐོང་བའི་ཐོག་ནས་ཡིད་ཆེས་རྙེད། དེ་ལ་མི་འདོད་པའི་བློ་སྐྱེས་ཡོང་དུས་ཉོན་མོངས་དེ་ལས་རྒྱལ་བ་དེ་ལ་ཐར་པ་ཟེར་གྱི་ཡོད་རེད། ད་ཐར་པ་དོན་གཉེར་གྱི་བློ་འགྲིག་འདུག་ག་ཞེས་ཐར་པ་ཚོ་ཕར་ལྷ་ཡུལ་ཞིག་ཡིན་པ་བསམ་པའི་བཟོ་འདྲ། བདེ་བ་ཅན་གྱི་ཞིང་ཁམས་སོགས་ཤིག་ཡིན་པ་བསམ་དྲན་ན་ད་དེ་འདྲ་ཞིག་རེད། ཁྱད་མཚར་ཞེ་པོ་ཅིག་བདེ་བ་ཅན་གྱི་ཚེ་རིང་པོ་ཡོང་གི་བསམ་བསམ་བྱས་པ་ནི་ལྐུགས་པ་རེད་པ། བྱབ་ཆུང་ཞེ་པོ་ཅིག་འདུག་ག་ནི། ད་ཁོ་ཉོན་མོངས་ནི་རང་གི་སེམས་རྒྱུད་ལ་ཡོད་བསྡད་པའི་ཉོན་མོངས་དེ་ལ་དགྲར་མཐོང་ནས། ཉོན་མོངས་དེ་ལས་རྒྱལ་བ་ཅིག་བྱུང་ན་བསམ་པའི་བློ་ཞིག་སླེབས་ཡོང་དུས་ཨེ་ནི་དངོས་གནས་དྲང་གནས་ཀྱི་ཐར་པ་དོན་གཉེར་ཟེར་ཡ་དེ་ཡོང་བ་ཡིན་པ་རེད། ཉོན་མོངས་ཀྱི་གཞན་དབང་དུ་ཡོད་པ་དེ་ལས་ཨེ་ནི་ངེས་པར་འབྱུང་འདོད་ཀྱི་བློ། དེ་ལས་ངེས་པར་འབྱུང་བའི་བློས་ཨེ་ནི་ཐར་པ་དོན་གཉེར་གྱི་བློ་ཞིག་སླེབས་ཡོང་བ་ཡིན་དུས་ཙང་ནས་ད་ངེས་འབྱུང་གི་བསམ་པ་དེ་མེད་ན་ཡོང་ཡ་མི་འདུག་ག་ད་ངེས་འབྱུང་གི་བསམ་པ་དེ་ཡོང་བ་ལ་ཡ། ཕྱོགས་གཅིག་ནས་ད་དེ་འཁོར་བའི་ཉེས་དམིགས་སེམས་པ་ཟེར་ཡ་དེ་བྱས། འཁོར་བའི་ཉེས་དམིགས་སེམས་པ་ལ་ཡང་། ད་ལྟ་ད་ལྟའི་ཅིག་སྡུག་བསྔལ་དེ་གི་དེ་ད་མི་འདོད་པའི་བློ་ཡོད་ན་ཡང་ད། སེམས་རྒྱུད་ཀྱི་ཉོན་མོངས་མ་ཟད་བར་དུ་གཏན་དུ་བདེ་བ་ཡོང་གི་མ་རེད་བསམ་པའི་བློ་ཡག་པོ་ཡོང་བ་ལ་ཡང་ཉོན་མོངས་ཀྱི་ཨ་ནི་ལས་བསགས་ཡ་ལས་དེ་གི་སྲིད་པ་འཁོར་བ་འགྲུབ་སྟངས་དེ་ཡི་དེ་ཤེས་དགོས་ཀྱི་འདུག་བ། ས་ལས་འབྲས་ཀྱི་རྣམ་གཞག་དེ་ཤེས་དགོས་ཀྱི་འདུག་བ། རྗེ་རིན་པོ་ཆེ་གིས་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས་སུ་མར་འགྲེལ་ཡོང་འདུག་བ། ད་ལྟ་ཅིག་འཚོ་བ་བདེ་བ་རུ་ཅིག་ཡོད་པ་ཡིན་ན་ཡང་། ད་ཁོ་རྒྱུ་འབྲས་ཀྱི་ལས་རྒྱུ་འབྲས་ཀྱི་བསམ་བློ་ཞིག་འཁོར་བ་ཡིན་ན། ལས་རྒྱུ་འབྲས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ད་ལྟ་ཅིག་སྡུག་བསྔལ་མངོན་གྱུར་བ་དྲག་པོ་མེད་པ་ཙམ་གྱིས་ཡིད་ཚིམ་ཡག་ཞིག་མི་འདུག་བ། དཔེར་ན་ནད་ན་ཚ་ཆེན་པོ་ཡོད་མཁན་མི་གཅིག་གིས་བིར་སྨན་རེ་བརྒྱབ་བྱས། ཅིག་ན་ཟུག་གཅོག་ཡག་གི་ཟུག་གཅོག་གི་སྨན་རེ་ཟས་ནས་ད་ཏོག་ཙམ་ལ་དབུགས་ལྷེམ་རེ་བསྡད་ཡོད་པ་ནི་ད་དེ་ད་ཞེ་པོ་ཅིག་ཡག་པོ་རེད་ཟེར་འདི་ཚིམ་ཡག་མེད་པ། གནས་སྐབས་ཤིག་གི་སྡུག་བསྔལ་མངོན་གྱུར་བ་སྨན་ཙམ་ཞིག་རེད་མ་གཏོགས་ཁོ་ནད་དེ་མ་དྲག་བར་དུ་དེ་མ་ཐག་ལ་ཡག་ཁོ་ཟུག་གཟེར་རྒྱབ་ཡག་ཅིག་ཆགས་ཀྱི་ཡོད་རེད་པ། ས་ང་རང་ཚང་མ་ལོག་གི་ཟུག་གཅོག་ཡག་གི་སྨན་འདི་ད་མཐར་ཐུག་གི་སྨན་སུས་བརྩི་གི་མ་རེད་པ། དེ་འཕྲལ་སེལ་ཞིག་རེད་མ་གཏོགས། འོ་དེ་ནང་བཞིན་བྱས་ནི་འཕྲལ་སེལ་གྱི་ཅིག་ག་སོགས་རེད་པ་གི་སྡུག་བསྔལ་གྱི་ཚོར་བ་དྲག་པོ་མེད་ཙམ་ད་ག་སེ་ང་ཚོ་ཆོག་ཤེས་བྱས་ནས་ད་འདི་བས་ད་འགྲིག་དེ་ཡོད་ཟེར་ན་ལྐུགས་པ་རེད་འདུག་བ། བསམ་བློ་ཐུང་ཐུང་རེད་འདུག་བ། ད་འདི་འདྲ་ཡིན་པ་ཡིན་དུས་ད་ལས་རྒྱུ་འབྲས་ཀྱི་བསམ་བློ་ཅིག་འཁོར་ནས་ཡོང་དུས། ད་ལྟ་སྡུག་བསྔལ་མངོན་གྱུར་བ་ཤུགས་དྲག་པོ་མེད་ན་ཡང་དེ་མ་ཐག་ལ་སྡུག་བསྔལ་མངོན་གྱུར་བ་ཡོང་ཡ། ད་ག་ནང་བཞིན་གྱི་འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་དེ་ཐམས་ཅད་ལ་རྒྱུ་དེ་མ་ལོག་ཕྱིན་ཆད་ལ་འབྲས་བུ་དེ་ལྡོག་གི་མ་རེད་བསམ་པའི་བསམ་བློ་ཅིག་སླེབས་ཐུབ་ཡ་ལ་ཡ་རྒྱུ་དང་འབྲས་བུའི་ཚུལ་དེ་ཤེས་དགོས་འདུག་བ། ད་རྒྱུ་དང་འབྲས་བུའི་ཚུལ་ལས་འབྲས་ཀྱི་སྐོར་དེ་བསམ་པའི་ཐོག་ནས་ཨེ་ནི་ཕྱི་མའི་སྣང་ཤས་ལྡོག་ཡ་རྩ་བ་ནས་ཉོན་མོངས་སྤངས་པ་ཞིག་མ་བྱུང་ན་གཏན་དུ་བདེ་བ་ཡོང་ས་མ་རེད་བསམ་པ་ཞིག་དྲན་ས་རེད་བ། དེ་འདྲའི་འབྲས་བུའི་ད་ག་ཞོག་རེད། ཕྱི་མའི་སྣང་ཤས་ལྡོག་ཡ་དེ་ཡོང་བ་ལ་ཡ་ཚེ་འདིའི་སྣང་ཤས་ལྡོག་ཡ་དེ། ད་ལྟ་ང་རང་ཚོས་ཕྱི་མའི་སྐོར་ལ་བསམ་བློ་མི་གཏོང་བ་ད་མ་རེད་དེ། ཡིན་ནའི་སོ་སོའི་སྒོ་གསུམ་གྱི་ནུས་པ་གང་ཡོད་པ་དེ་ཚེ་འདི་གི་ལྟོ་གོས་ཀྱི་ཆེད་དུ་བསམ་བསྡད་ཀྱི་འདུག་བ། དེ་ཡང་ཚེ་འདི་རིང་པོ་སྡོད་ཡ། ཚེ་འདི་རྟག་པ་བརྟན་པ་ཡོད་པ་འདྲ་བོ་དེ་འདྲ་ཞིག་བསམ་བློ་བཏང་ནས་རྟག་འཛིན་གྱི་བསམ་པས་མི་ཚེ་ད་གའི་ངང་ལ་ད་འགྲོ་བསྡད་ཡ་དེ་གཙོ་བོ་རུ་བརྩིས་ནས་འཇིག་རྟེན་ཕྱི་མ་ཕན་ཆད་དེ་ཞར་ལ་བརྩི་གི་ཡོད་རེད་བ། ས་དེ་ལ་འཇིག་རྟེན་འདི་རིང་དུ་མི་གནས་པ་བསམ་བློ་བཏང་ཡ་དང་མི་རྟག་པ་བསམ་བློ་བཏང་ཡ་དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་མི་རྟག་པ་བསམ་བློ་བཏང་ཡ། ད་དེ་མི་རྟག་པ་བསམ་བློ་བཏང་ནས་ཅིག་བསམ་བློའི་ནང་ལ་ཡ་ད་ག་རེ་བྱེད་དགོས་རེད་བསམ་ནས་དཔེ་ཧོན་འཐོར་བསྡད་ཡ་སྐད་ཆ་མ་རེད། ད་ལྟ་མི་ལུས་ཐོབ་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་རེད། སྙིང་རྗེ་ཆེན་པོ་སྒོམ་ན་སྒོམ་ཐུབ་ཡག་གི་ལུས་རྟེན་ཐོབ་བསྡད་ཡོད་རེད། བྱང་ཆུབ་སེམས་སྒོམ་ན་སྒོམ་ཐུབ་ཡག་གི་ལུས་རྟེན་ཐོབ་བསྡད་ཡོད་རེད་ཟེར་ཡག་གི་དལ་འབྱོར་དོན་ཆེ་རྙེད་དཀའ་ངོ་འཕྲོད་ནས་ཡོང་ན། ཨེ་ནི་མི་རྟག་པ་བསམ་པ་དེའི་ཚོད་ཀྱི་དོན་གཉེར་ཅིག་སླེབས་པ་ཡིན་ན། དོན་དུ་གཉེར་ཡག་གི་དོན་དེ་སྒྲུབ་ཐུབ་ཡག་གི་ནུས་པ་ཚང་བསྡད་པའི་སྐབས་དེ་ད་ངོ་ཤེས་དགོས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་མི་རྟག་པ་བསམ་པའི་གོང་ལ་ཡང་དལ་འབྱོར་དོན་ཆེ་རྙེད་དཀའ་བསམ་ཡག་དེ། འོ་དེ་ལྟར་ན་དལ་འབྱོར་དོན་ཆེ་རྙེད་དཀའ་བསམ་པ་དང་འཆི་བ་མི་རྟག་པ་བསམ་པའི་ཐོག་ནས་ཚེ་འདི་སྣང་ཤས་ལྡོག་ལས་འབྲས་མི་བསླུ་བ་དང་འཁོར་བའི་ཉེས་དམིགས་བསམ་པའི་སྒོ་ནས་ཕྱི་མའི་སྣང་ཤས་ལྡོག་སྟེ་ངེས་འབྱུང་གི་བློ་སྒྲུབ། དེ་ལྟ་བུའི་ངེས་འབྱུང་གི་བསམ་པ་དེ་སྐྱེ་ཡོང་དུས་ཙང་ནས་ད་འདི་གཞན་དོན་དུ་ཕར་ཁ་སྤོས་ནས་སྙིང་རྗེ་ཆེན་པོ་དེ་སྒྲུབ། དེ་དང་ཆབས་ཅིག་དེ་གི་ཞག་གང་ལྟར་རང་གཅེས་འཛིན་གྱི་ཉེས་དམིགས་གཞན་གཅེས་འཛིན་གྱི་ཕན་ཡོན་དེ་འདྲས་བསམ་པའི་ཐོག་གཞན་ཡང་ཨེ་ནི་རྒྱུ་འབྲས་མན་ངག་བདུན་མའི་དམིགས་རྣམ་སྦྱོང་ཡ་དེ་ཚོ་འདྲས་བསམ་པའི་ཐོག་ནས་གཅེས་ཤིང་ཕངས་པའི་ཡིད་འོང་གི་བློ་སྒྲུབ་ཡ་དེ་བྱས། སེམས་ཅན་ཐམས་ཅད་མཐའ་དག་ལ་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་ཅན་དུ་སྒྲུབ་ཡ་དེ་བྱས། དེའི་ཐོག་ནས་ཨེ་ནི་སྙིང་རྗེ་མཐའ་ཡས་པ་སྙིང་རྗེ་མཐའ་མེད་པ་དེ་ཡོང་ཡིན་པ་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་ཡོང་ཡིན་པ་རེད། དེས་ལྷག་བསམ་དྲངས། ལྷག་བསམ་དེས་ཨེ་ནི་བྱང་ཆུབ་སེམས་འདུན་པ་གཉིས་ལྡན་གྱི་སེམས་དེ་སྐྱེ་ཡ་ཅིག་ཁོ་འགྲོ་སྟངས་འདུག་ཟེར་འདུག་བ། ཁོ་སེམས་ཀྱི་འགྲོ་སྟངས་ཁོ་ར་བའི་ཁང་པ་འདྲ་བ་སོང་ནས་བའི་རྩིག་པ་འདུག་བཞིན་བརྩི་ཡ་ཅིག་བློ་སྦྱོང་སྟངས་དེ་དེ་འདྲ་ཡིན་པ་རེད། ཁོ་རྒྱུ་མཚན་འདི་པ་རེད་འདུག་བ།